འདྲེ་རེད། སྡུག་རེད། ཞབས་འདྲེན་རེད། བསྟན་དགྲ་རེད། ལྟས་ངན་རེད། ཁོའི་ཁ་ལ་ཐལ་རྒྱོབ། ལམ་སང་ཤི་འགྲོ་བ་ཤོག་ཟེར་མཁན་མང་པོ་འདུག་ག་ཁོང་ཚོ་ཀུན་མཁྱེན་ཁྲི་ཀ་སྐད་ཆ་ལ་དགའ་བོ་ཡོད་མ་རེད། དེ་ལྟ་བ་ལ་དགའ་བོ་ཡོད་མ་རེད། ད་ལྟ་བ་ལ་དགའ་བོ་མེད། སྐད་ཆ་ལ་དགའ་བོ་མེད་ན་ག་རེ་བྱེད་དགོས་རེད། ལྟ་བའི་གི་ལྟ་བ་འཇམ་དགོས་རེད། སྐད་ཆ་སྐད་ཆ་འཇམ་དགོས་རེད་མ་གཏོགས་པའི་གི་པང་མགོ་མཇུག་འཛུགས་བཞག་པ་ཙམ་གྱིས་འགྲིག་གི་མ་རེད། མ་གཏོགས་པའི་མི་གཤིས་ཀྱི་དམའ་འབེབས་བྱས་པ་ཙམ་གྱིས་གོ་ཆོད་ཀྱི་མི་འདུག་བ། མཚང་བྲུས་པ་ཙམ་གྱིས་གོ་ཆོད་ཀྱི་མི་འདུག་བ། དགག་པ་ག་རེ་ཡིན་ན་རྒྱབ་དགོས་རེད། ཀུན་མཁྱེན་ཁྲི་ཀའི་གི་སྐད་ཆ་དེ་ཚོ་གི་ནང་ནས་ང་རང་གི་ལྟ་བ་ལྔ་གི་ཐོག་ནས་ཕར་དགག་པ་རྒྱབ་གི་ཡིན་ཨ། དང་པོ་དེ་ཁོས་ག་རེ་བཤད་ཡོད་རེད། ད་ང་ཚོ་གཙང་ལ་སྟོད་དེ་རིང་ལ་རྐྱེན་ལམ་རྐྱེན་ངན་འཕྲད་ཅིང་ཨ་ནི་མི་མང་པོ་རྐྱེན་ལམ་དུ་ཤོར་བ་རེད། ད་བླ་མ་ཁ་ཤས་ཅིག་གིས་ཁ་པར་གི་ཐོག་ནས་འཕོ་བ་རྒྱབ་གི་འདུག་ཁ་པར་གི་ཐོག་ནས་འཕོ་བ་འདྲ་ཅིག་བཏབ་བྱས་ད་དེ་གོ་ག་རེ་བྱེད་ཡོད་རེད། དེ་དྲང་པ་རེད། ཡག་པོ་མ་རེད་ཟེར་གི་འདུག་བ། དྲང་མོ་ཞུས་པ་ཡིན་ན་ཀུན་མཁྱེན་ཁྲི་ཀ་གི་དེ་དགག་བྱ་དགོས་པ་ཟེར་ཡ་དེ་ཞེ་དྲག་ཧ་གོ་མི་འདུག་བ། ཁོ་རང་གི་གནས་ལུགས་ཟེར་ཡ་དེ་གཙོ་བོ་འཛིན་བྱས་དགག་བྱ་དགོས་པ་ཟེར་ཡ་དེ་གལ་ཆེན་པོ་བརྩི་གི་མི་འདུག་དྲང་མོ་ཞུས་པ་ཡིན་ན་སྐབས་འགའ་རེ་ལ་ཡ་གནས་ལུགས་རྟོགས་པའི་གི་ཚད་མ་ལས་ཀྱང་དགག་བྱ་དགོས་པ་རྟོགས་པའི་ཚད་མ་དེ་གལ་ཆེ་བ་རེད། ངས་ཁ་སང་སྔོན་མ་ནས་ཞུས་ཡིན་པ། དངོས་གནས་དྲང་གནས་ཁ་པར་ནང་ནས་འཕོ་བ་བརྒྱབ་པ་ཡིན་ནའི་རེད། ཡུལ་དངོས་སུ་ཕྱིན་བྱས་འཕོ་བ་བརྒྱབ་པ་ཡིན་ནའི་རེད། དེ་འཕོ་བ་བརྒྱབ་དེ་གི་ཤི་བོ་གི་རྣམ་ཤེས་བདེ་བ་ཅན་གྱི་ཞིང་ཁམས་ལ་ཡ་མགོ་པ་ལ་བཟུང་བྱས་ཡར་འཕེན་པ་ནང་བཞིན་ཡར་འདྲེན་པ་ནང་བཞིན་བྱེད་ཐུབ་ཀྱི་འདུག་པས་ཟེར་ནས་བྱེད་ཐུབ་ཀྱི་མི་འདུག་ཟེར་ནས་ཀུན་མཁྱེན་ཁྲི་ཀ་གིས་བདེན་དཔང་བྱེད་ཐུབ་ཀྱི་རེད་པས། བདེན་དཔང་བྱེད་ཐུབ་ཀྱི་མ་རེད། ཡང་ང་རྒྱ་ལོ་གི་ཡ་དངོས་གནས་དྲང་གནས་དེ་འཕོ་བ་བརྒྱབ་དེ་གི་ཤི་བོ་གི་རྣམ་ཤེས་དེ་ཡང་མགོ་པ་ལ་བཟུང་བྱས་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་འདྲེན་སོང་ཟེར་ནས་ངས་པའི་རྒྱང་མཐོང་འཕྲུལ་ཤེས་ཀྱི་དངོས་གནས་དྲང་གནས་ཀྱི་ཉི་མ་དེ་ཟླ་བ་ལ་གཟིགས་བསྡད་པ་ནང་བཞིན་ལྟ་བསྡད་པ་ནང་བཞིན་བྱས་ནས་མཐོང་སོང་ཟེར་ནས་ངས་བདེན་དཔང་བྱེད་ཐུབ་ཀྱི་རེད་པས། བྱེད་ཐུབ་མ་རེད། ད་དེ་ཚོ་ང་ཚོས་ཀྱི་དཔྱད་བཟོད་པ་མ་རེད། དཔྱད་ནུས་པ་མ་རེད། ང་ཚོས་ཀྱི་ཧ་གོ་ཡ་དེ་ག་རེ་འདུག་ཟེར་ན། སོ་སོ་གི་རྩ་ཆེ་བའི་བླ་མ་དེ་གི་འཕོ་ལུང་བརྒྱབ་དེ་གི་ཨ་ནི་ཤུལ་དུ་ལུས་པའི་གི་མི་ཚོ་སྡུག་བསྔལ་གྱི་ད་ས་ཡོམ་གྱི་སྡུག་བསྔལ་འོག་ལ་ཚུད་པའི་གི་མི། ནང་མི་འདས་གྲོངས་དུ་ཤོར་བའི་སྡུག་བསྔལ་འོག་ལ་ཚུད་པའི་གི་མི་དེ་ཚོ་ལ་ཡ་ཧ་ཅང་གི་སེམས་གསོ་རེད། ཕན་གྱི་ཡོད་རེད། སེམས་ཀྱི་དཀའ་ངལ་སེལ་གྱི་ཡོད་རེད། མ་གཞི་ནས་ཆོས་ཟེར་ཡ་དེ་སེམས་ཀྱི་དཀའ་ངལ་སེལ་དགོས་རེད་པ། དེ་ཆོས་ཀྱི་ནུས་པ་དེ་དེ་རེད་པ། དེ་འདྲ་ཙམ་པ་ལ་ཡ་ཁོ་རང་གི་དེ་གི་དགག་བྱ་དགོས་པ་དེ་ཧ་གོ་གི་མི་འདུག་ཟེར་ནས་རྒྱུ་མཚན་དང་པོ་དེ་ལ་ཡ་དགག་པ་རྒྱག་པ་ཡིན་ཡ། ད་རྒྱུ་མཚན་གཉིས་པ་དེ་ཁོ་རང་ག་རེ་ཟེར་གྱི་ཡོད་རེད། ད་དྲ་གྲགས་དེ་ཚོ་གི་དམིགས་ཡུལ་ཡག་པོ་མི་འདུག་ཁོང་ཚོ་ཀུན་སློང་ཡག་པོ་མི་འདུག་ད་དེ་ཕྱིན་བྱས་ཁོང་ཚོའི་གི་ཨ་ནི་ཅ་ལག་འདྲ་བོ་ཅིག་སྤྲད་ག་ཅིག་ལས་ཀ་འདྲ་བོ་ཅིག་འགྲོ་ག་ཅིག་རོགས་པ་འདྲ་བོ་ཅིག་བྱེད་ག་ཅིག་དོན་ངོ་མ་ཁོང་ཚོའི་གི་མཚན་སྙན་གྲགས་ཀྱི་ཆེད་དུ། ཁོང་ཚོའི་རྒྱུ་གི་ཆེད་དུ། ཚོང་གི་ཆེད་དུ་རེད་ཤག་ཟེར་ནས་མི་གཞན་པའི་གི་སེམས་ལ་ཡ་ཕར་མཛུབ་བཙུགས་ཀྱི་འདུག་ག་ཀུན་སློང་ལ་ཡ་ཀུན་སློང་ཡག་པོ་མི་འདུག་ཟེར་ནས་ཀུན་སློང་ལ་མཛུབ་བཙུགས་ཀྱི་འདུག་ག་དྲང་མོ་ཞུས་པ་ཡིན་ན་ཧ་ཅང་གི་ཁག་པོ་རེད། གང་ཟག་གིས་གང་ཟག་གི་ཚོད་བཟུང་བ་ཡིན་ན་ཉམས་པར་གྱུར་ཏ་རེ་གསུངས་འདུག་བ། མི་སེམས་ལ་ཡ་ཚོད་ཐུབ་ཀྱི་མ་རེད་པ། དཔེ་བས་ལྡན་པའི་སྤྱི་ཚོགས་ཅིག་གི་ངོས་ནས་བཤད་པ་ཡིན་ན་མི་ལ་ཡ་གདེང་འཇོག་བྱས་ཆོག་གི་རེད་པས་ཟེར་ན་བྱས་ཆོག་གི་རེད། དགག་པ་རྒྱབ་ཆོག་གི་རེད། ཡིན་ན་ཡང་ཁྱེད་རང་གིས་གདེང་འཇོག་བྱས་པ་ཡིན་ནའི་འདྲ། དགག་པ་རྒྱབ་པ་ཡིན་ནའི་འདྲ། ཁོ་རང་གིས་བསྒྲུབས་པའི་ལས་ཀ་དང་བཤད་པའི་སྐད་ཆ་དེ་ག་རང་གི་ཐོག་ནས་དགག་པ་རྒྱབ་དགོས་རེད། ང་ཚོས་ཀྱི་མཐོང་ཡ་དེ་ག་རེ་རེད། ཁོ་རང་གིས་བསྒྲུབས་པའི་ལས་ཀ་རེད། ཐོས་ཡ་དེ་ཁོ་རང་བཤད་པའི་སྐད་ཆ་རེད། དེ་གཉིས་ཀྱི་ཐོག་ནས་ཕར་དགག་པ་རྒྱབ་དགོས་རེད་མ་གཏོགས་པའི་ད་དེ་རྒྱབ་ཀྱི་ཀུན་སློང་དང་དམིགས་ཡུལ་དང་བསམ་པ་དེ་ཚོ་སུ་གཅིག་གིས་ཚོད་ཐུབ་ཀྱི་མ་རེད་ཟེར་ཡ་དེ་ཡིན་ཨ། དེ་དུས་ཙམ་པ་ང་ཚོ་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་法不诛心ཟེར་གྱི་འདུག་བ། ཁྲིམས་ཟེར་ཡ་དེ་གིས་མི་གི་སེམས་ལ་ཡ་ཇུས་གཏོགས་བྱེད་ཆོག་གི་མ་རེད། རྒྱུ་མཚན་ག་རེ་རེད། ཁོས་ཚོད་ཐུབ་ཀྱི་མ་རེད་བ། ཁྲིམས་ཟེར་ཡ་དེ་ཁོ་རང་གིས་བསྒྲུབས་པའི་ལས་ཀ་དང་བཤད་པའི་སྐད་ཆ་དེ་གི་ཐོག་ནས་ཕར་ཐག་གཅོད་ཀྱི་ཡོད་རེད་བ། གཅིག་པ་གཅིག་རྐྱང་རེད། དེ་དུས་ཙམ་པ་མི་གི་སེམས་ལ་ཡ་ཚོད་དཔག་མ་བྱེད་ཟེར་ཡ་ཡིན། ན་ནིང་སྔོན་མ་ང་ཚོ་ཆབ་མདོ་བུ་མོ་དབྱངས་ཅན་སྒྲོལ་མ་ཧན་ཧོང་སྤྱི་ཚོགས་ཀྱི་ཐོག་ལ་ཡ་དེ་འདྲའི་རོགས་པ་མང་པོ་བྱས་པ་རེད། ད་རུང་མི་མང་པོ་ཅིག་གིས་དམིགས་ཡུལ་ཡག་པོ་ཡོད་མ་རེད། ཀུན་སློང་ཡག་པོ་ཡོད་མ་རེད་ཟེར་ནས་དགག་པ་བཏང་གི་འདུག་བ། ད་ན་ནིང་སྔོན་མ་རེད། ད་ཡིན་ནའི་ལས་གདན་ལུང་པ་གཉིས་འདི་ཕུ་ཐག་རིང་ཟེར་གི་རེད་བ། ག་ལེ་ག་ལེ་ཧ་གོ་ཡོང་གི་རེད། འོ་དེ་རྒྱུ་མཚན་གཉིས་པ་དེ་བྱས། ད་རྒྱུ་མཚན་གསུམ་པ་དེ་ཁོས་ག་རེ་བཤད་ཡོད་རེད་ཟེར་ན། ད་བོད་ཀྱི་དྲ་གྲགས་དེ་ཚོའི་གི་ད་དིང་རི་ལ་ཕྱིན་རྗེས་ཁོང་ཚོའི་གི་སྟབས་བདེ་ཐུལ་བ་གི་བཟོ་འདྲ་བོ། ད་དེ་འདྲའི་གི་ཅ་ལག་གོང་བདེ་བོ་གོང་ཁེ་བོ་ཉལ་ཆས་གི་བཟོ་འདྲ་བོ་དེ་འདྲའི་མ་གཏོགས་པའི་གི་ཨ་ནི་ཁོང་ཚོའི་གི་པེ་ཤག་མང་པོ་སྤྲད་ཐུབ་གི་མི་འདུག་རོགས་པ་རྒྱ་ཆེན་པོ་བྱེད་ཐུབ་གི་མི་འདུག་ཟེར་ནས་དིང་རི་མི་མང་གི་དཀའ་ངལ་སེལ་ཐུབ་གི་མ་རེད། དིང་རི་མི་མང་སྐྱབས་ཐུབ་གི་མ་རེད་ཟེར་གི་འདུག་བ། སྤྱིར་བཏང་གི་དཀའ་ངལ་ཟེར་ཡ་དེ་ལ་ཡང་ང་ཚོའི་གི་གནས་སྐབས་ཀྱི་དཀའ་ངལ། མཐར་ཐུག་གི་དཀའ་ངལ། དེ་འདྲའི་མང་པོ་ཡོད་པ་རེད། དཔེ་མཐར་ཐུག་གི་དཀའ་ངལ་སེལ་དགོས་ན་ཁོ་རང་རྫོགས་པའི་སངས་རྒྱས་གོ་འཕང་བཀོད་དགོས་རེད། སུས་བཀོད་ཐུབ་དགོས་རེད། ཡིན་ན་ཡང་ང་ཚོའི་གི་ད་ཁོ་རང་ཡུལ་ལ་ལྟོས་པའི་དཀའ་ངལ། དུས་ལ་ལྟོས་པའི་དཀའ་ངལ། ཨ་ནི་དེ་འདྲའི་གི་དམིགས་བསལ་གྱི་གནས་སྐབས་ཀྱི་འོག་གི་དཀའ་ངལ་དེ་འདྲ་སེལ་དགོས་རེད་བ། དཔེ་མི་གཅིག་ཁོ་རང་ཁ་སྐམ་བསྡད་པའི་སྐབས་སུ། ཆུ་གཅིག་ཁོ་རང་ལ་ཡང་དཀའ་ངལ་སེལ་ཐུབ་རེད། མི་གཅིག་ལྟོགས་བཞིན་པའི་སྐབས་སུ་སྒོར་མོ་10000་ལས་དངོས་གནས་ལྟོགས་ཤི་ཐེབས་འགྲོ་བྱས་བསྡད་པའི་སྐབས་སུ་སྒོར་མོ་10000་ལས་ཁོ་རང་ལ་ཕོར་པ་མགྱོགས་ཐུག་ཕོར་པ་གང་གི་ཕན་བྱེད་དགོས་རེད། དེ་དཀའ་ངལ་སེལ་སྟངས་འདྲ་གི་མི་འདུག་བ། ད་ཁོས་ཟེར་ཡག་ལ་ཡ་ཨ་ནི་དྲ་གྲགས་དེ་ཚོས་ཀྱི་པ་དངོས་གནས་རྒྱུ་ཆེན་པོ་དང་སྒོར་མོ་མང་པོ་འགྲོ་སོང་དང་པེ་ཤག་རྐྱང་རྐྱང་སྤྲད་དགོས་རེད་ཟེར་གི་འདུག་བ། ཁོང་ཚོ་ནུས་པ་ལ་ཡ་ཚད་ཡོད་པ་རེད། ཆེ་ས་ནས་བཤད་པ་ཡིན་ན་ད་ང་ཚོ་རྒྱལ་ཁབ་ཀྱི་ཏག་ཏག་བྱེད་འགྲོ་གི་རེད། དཔེ་ཆ་བཞག་པ་ཡིན་ན་ཨ་ནི་ཁང་པ་བསྐྱར་སྐྲུན་བཟོ་ཡ། ལམ་ཁ་བཟོ་ཡ། ཆུ་གློག་ཨ་ནི་མ་ཟད་པའི་གི་སློབ་གྲྭ་རྒྱབ་ཡ། སྨན་ཁང་རྒྱབ་ཡ། དེ་གའི་ཚང་མ་དེ་རྒྱལ་ཁབ་ཀྱི་ངོས་ནས་ཁྲ་དེ་དེ་བཟོ་འགྲོ་གི་རེད། རྣམ་དག་དགོས་མ་རེད། ད་ཆུང་ས་ནས་བཤད་ན་སྤྱི་ཚོགས་ཀྱི་ད་ལས་རིགས་སོ་སོ། ཨ་ནི་ང་ཚོ་དྲ་གྲགས་འདྲ་བོ་དང་། ཨ་ནི་ཚོང་པ་འདྲ་བོ་དང་། ཨ་ནི་མི་རིགས་གཞན་པའི་གྲོགས་པོ་འདྲ་བོ་དང་། ཨ་ནི་ཆེ་ས་ནས་བཤད་ན་ང་ཚོ་རྒྱ་གར་གཞུང་གི་ལས་བྱེད་པ། ཨ་ནི་གཞུང་གི་སྨན་པ། ཨ་ནི་ས་གནས་ཀྱི་ཤང་། ས་གནས་ཀྱི་ལས་བྱེད་པ། ས་གནས་ཀྱི་གཞུང་ཞབས་པ། མ་ཟད་པའི་ང་ཚོ་བོད་ཀྱི་དགོན་སྡེ་གི་གྲྭ་བཙུན་མང་པོ་ཅིག་གིས་ཕྱར་བ་གྲུ་འདེགས་བྱས། ཧུར་ཐག་འབད་ཐག་བྱས་ནས་དཀའ་ངལ་གདོང་ལེན་བྱེད་ཀྱི་འདུག་པ། དཔེ་མི་སྲིད་པའི་ཡག་པོ་རེད་ཟེར་ཡ་དེ་ཡིན་ཨ། དེ་དུས་ཙམ་པ་ང་ཚོས་ཀྱི་དཀའ་ངལ་ཟེར་ཡ་དེ་ལ་ཡང་དེ་འདྲའི་གི་དབྱེ་བ་མང་པོ་ཡོད་པ་རེད། ཁོང་ཚོའི་གི་ཅ་ལག་དེ་གས་དེ་གོང་ཆེན་པོ་ཞེ་དྲག་རེད་མི་འདུག་ཟེར་ནས་དེ་འདྲ་ལབ་ཡ་མི་འདུག་ཟེར་ནས་རྒྱུ་མཚན་གསུམ་པ་དེ་ལ་ཡང་ངས་དགག་པ་རྒྱག་པ་ཡིན། ད་རྒྱུ་མཚན་བཞི་པ་དེ་ཨ་ནི་ཁོ་རང་གིས་ག་རེ་བཤད་ཀྱི་ཡོད་ཟེར་ན། ད་ཁོང་ཚོ་ཁྲམ་པ་རེད་ཤག་འཁྲབ་སྟོན་རེད་ཤག་རྒྱུ་མཚན་ག་རེ་རེད། པར་རྒྱག་གི་འདུག་བརྙན་ཕབ་གི་འདུག་ད་ལས་རིགས་སོ་སོ་མི་མང་པོ་ཅིག་དེ་ཕྱིན་ཆད་རོགས་པ་བྱེད་ཀྱི་འདུག་ཡིན་ན་ཡང་ཁོང་ཚོས་ཀྱི་འཁྲབ་སྟོན་འདྲ་བོ་བྱེད་ཀྱི་འདུག་ད་དྲང་མོ་ཞུས་པ་ཡིན་ན་པར་རྒྱག་པ་དང་བརྙན་ཕབ་པ་དེ་སྤྱི་ཚོགས་འགྲོ་སྟངས་འདྲ་བོ་རེད་བ། ཆ་བཞག་པ་ཡིན་ན་དེ་རོགས་པ་བྱེད་མཁན་གྱི་མི་ཚོས་ཀྱི་ད་སྒོར་མོ་ཡིན་ནའི་འདྲ། ཨ་ནི་ཅ་ལག་ཡིན་ནའི་འདྲ། ད་འདི་གའི་ཚང་མ་གི་ག་རེ་རེད། ཁོང་ཚོ་མི་གཅིག་པོ་གི་སྒོར་མོ་མ་རེད། མི་གཅིག་པོ་གི་རོགས་པ་མ་རེད། མང་པོ་ཅིག་གི་ད་མི་མང་པོ་ས་ནས་ཁོང་ཚོས་གི་བསྡུ་རུབ་བྱས་བྱས་དེ་རོགས་པ་བྱེད་འཇུག་རེད། སློང་མོ་རྒྱབ་བྱས་དེ་རོགས་པ་བྱེད་འཇུག་རེད། སོ་སོའི་ངོས་ནས་ཡོད་པ་ཡིན་ན་སོ་སོའི་ངོས་ནས་ནུས་པ་གང་ཡོད་དེ་བཏོན། དེ་མེད་པ་ཡིན་ན་ཡང་མང་པོ་ཅིག་གིས་སློང་མོ་རྒྱབ་གི་འདུག་བ། དེ་དཔེ་ཡག་པོ་རེད་བ། དེ་དུས་ཙམ་པ་ཁོང་ཚོའི་གི་ད་དེ་ཚོ་ལ་ཡང་བདེན་དཔང་འདྲ་བོ་དང་། ཕྱི་གསལ་ནང་གསལ་ཡོང་བའི་གི་ཆེད་དུ་ཁོང་ཚོས་པར་རྒྱབ་གི་ཡོད་རེད། བརྙན་ཕབ་གི་ཡོད་རེད། མ་གཞི་ནས་ཁོ་རང་ལས་ཀ་ཡག་པོ་རེད། པར་རྒྱབ་པ་དང་བརྙན་ཕབ་པ་དེ་ངས་བསམ་ན་འགྲིག་གི་འདུག་ཕྱོགས་གཅིག་ནས་ང་ཚོས་གི་ཡར་འཕེལ་ཞག་ལྟ་བྱས་ཆོག་གི་རེད་བ། ལས་ཀ་བཟང་པོ་དེ་ཚོར་བལྟས་ཚེ་ཁོ་རང་ཁྱབ་བསྒྲགས་འགྲོ་རོགས་བྱས་ན། དེ་མི་མང་པོ་ཅིག་ལ་ཡང་ཤུགས་རྐྱེན་ཡག་པོ་སྤྲད་གི་རེད་བ། དེ་དུས་ཙམ་པ་ཁོ་རང་གི་རྒྱུ་མཚན་བཞི་པ། རྒྱུ་མཚན་བཞི་པ་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་གྱི་ཡིན། ད་རྒྱུ་མཚན་ལྔ་པ་དེ་ཁོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་བོད་ཀྱི་ཨ་ནི་དགོན་སྡེ་ཁག་གི་གདུང་སེམས་མཉམ་སྐྱེད་ཟེར་ནས་ཨ་ནི་སྨོན་ལམ་འདྲ་བོ་རྒྱབ་ཡག་མཆོད་མེ་འདྲ་བོ་འབར་ཡག་ཨ་ནི་བསུ་རུ་འདྲ་བོ་བཏང་ཡག་ད་དེ་འདྲའི་ཅིག་གི་ཁ་སྟོང་ནང་གི་ཚིག་སྟོང་ཅིག་གིས་མ་གཏོགས་པའི་གི་ཞེ་དྲག་ཅིག་བྱེད་ཐུབ་ཀྱི་མི་འདུག་ཟེར་གྱི་འདུག་པ། དྲང་མོ་ཞུས་པ་ཡིན་ན་ང་ཚོ་གདུང་སེམས་མཉམ་སྐྱེད་ཟེར་དུས་ཡིན་གཅིག་མིན་གཅིག་དཔལ་འབྱོར་འདི་ཙམ་ཅིག་འཁྱེར་ཤོག་ཡིན་གཅིག་མིན་གཅིག་གི་ཅ་ལག་འདི་ཙམ་ཅིག་འཁྱེར་དགོས་རེད་ཟེར་ནས་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། སོ་སོའི་གི་སེམས་བསམ་པའི་ཚོད་ལ་ཆེ་ཆུང་ཡོད་མ་རེད་པ། ཁ་ཤས་ཅིག་ལ་ཡང་ནུས་པ་ཡོད་རེད། ཁ་ཤས་ཅིག་ལ་ཡང་འཇོན་ཐང་ཡང་ཡོད་རེད། ནུས་པ་དང་འཇོན་ཐང་གཉིས་ཀ་ཡོད་པ་ཡིན་ན་རོགས་པ་བྱེད་དགོས་རེད། ཡང་ཁ་ཤས་ཅིག་སྙིང་རྗེ།